ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2020ལོ་ཟླ་བ་དང་པོའི་ཚེས་13གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ཐའེ་ཝན་གྱི་སྲིད་འཛིན་འོས་བསྡུའི་ཁྲོད་དུ་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་ལ་བསྐྱར་དུ་འོས་བསྡུའི་རྒྱལ་ཁ་ཐོབ་ཡོད་པ་དང་། གོང་ས་མཆོག་གིས་སྲིད་འཛིན་ཚའེ་ཡིན་ཝེན་ལ་རྟེན་འབྲེལ་གྱི་གསུང་འཕྲིན་བསྩལ་འདུག 2020ལོའི་ཐའེ་ཝན་སྲིད་འཛིན་གྱི་འོས་མི་ལ་ཐའེ་ཝན་གོ་མིན་ཏང་ཚོགས་པའི་འོས་མི་ཧན་ཁོ་ཡུ་དང་། མི་དམངས་ཚོགས་པའི་འོས་མི་ཇེམ་སི་སུང་དང་། དམངས་གཙོ་ཡར་རྒྱས་ཚོགས་པའི་འོས་མི་ཚའེ་ཡིན་ཝེན་གསུམ་གྱི་ནང་ནས་ཚའེ་ཡིན་ཝེན་ལ་འོས་ཤོག་བརྒྱ་ཆ་57དང་གྲངས་ཆུང་1ཐོབ་སྟེ་རྒྱལ་ཁ་ཐོབ་ཡོད་པ་རེད། སྲིད་འཛིན་ཚའེ་ཡིན་ཝེན་གྱི་རྩ་བའི་ལངས་ཕྱོགས་ནི་རྒྱ་ནག་གུང་ཁྲན་ཏང་དང་མཉམ་དུ་གྲོས་མོལ་བྱ་རྒྱུར། རྒྱ་ནག་གུང་ཁྲན་ཏང་གི་འགོ་ཁྲིད་ཚོས་ཐའེ་ཝན་ནི་རྒྱ་ནག་རྒྱལ་ཁབ་གཅིག་གི་ཆ་ཤས་ཡིན་པའི་བསམ་བློ་འདོར་དགོས་པའི་ལངས་ཕྱོགས་བཟུང་ཡོད་པ་རེད། ཐེངས་འདིར་ཚའེ་ཡིན་ཝེན་ལ་རྒྱལ་ཁ་ཐོབ་པ་དེ་ནི་ཁོ་མོའི་ལངས་ཕྱོགས་ལ་མི་མང་གི་རྒྱབ་སྐྱོར་ཡིན་པའི་མཚོན་རྟགས་ཤིག་ལ་བརྩི་བཞིན་ཡོད་པ་རེད། 我也希望北京当局可以理解，民主的台湾，民选的政府不会屈服于威胁恫吓。 གོང་ས་མཆོག་གིས་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་ལ་འོས་བསྡུའི་རྒྱལ་ཁ་ཐོབ་པར་རྟེན་འབྲེལ་གྱི་གསུང་འཕྲིན་བསྩལ་འདུག་གསུང་འཕྲིན་ནང་དུ་འཁོད་པ་ལྟར་ན། ཁྱེད་ལ་བསྐྱར་དུ་རྒྱལ་ཁ་ཐོབ་སྟེ། ཁྱེད་ཀྱིས་ཐའེ་ཝན་མི་མང་ལ་སྔར་ལས་ལྷག་པའི་ཞི་བདེ་དང་ཡར་རྒྱས་ཀྱི་ལམ་ལ་ཁྲིད་རྒྱུར་ང་ཡིད་ཆེས་ཡོད་ཅེས་གསུངས་འདུག་སྔོན་ཆད་ཐའེ་ཝན་ལ་ཐེངས་གསུམ་ཕེབས་པ་ཕྱིར་དྲན་གནང་བ་དང་། ཡང་ཐའེ་ཝན་མི་མང་གིས་མཛའ་བརྩེ་ཆེན་པོའི་སྒོ་ནས་གོང་ས་མཆོག་ལ་དགའ་བསུ་བྱས་པ་དང་། ཐའེ་ཝན་པ་ཚོས་ནང་ཆོས་ལ་དད་པ་ཤུགས་ཆེན་པོ་ཡོད་པས་གོང་ས་མཆོག་ལ་སེམས་འགུལ་ཐེབས་པ་སོགས་གསུང་འཕྲིན་དུ་འཁོད་འདུག 2009ལོར་ཚའེ་ཡིན་ཝེན་ཐའེ་ཝན་དམངས་གཙོ་ཡར་རྒྱས་ཚོགས་པའི་ཚོགས་གཙོ་ཡིན་པའི་སྐབས་སུ། གོང་ས་མཆོག་ལ་ཐའེ་ཝན་ཀའོ་ཤུང་གྲོང་ཁྱེར་ནས་མཇལ་འཕྲད་གནང་མྱོང་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་དང་སྤྱི་འཐུས་ཚོགས་གཙོ་པདྨ་འབྱུང་གནས་རྣམ་གཉིས་ཀྱིས་སྲིད་འཛིན་ཚའེ་ཡིན་ཝེན་ལ་ཡང་བསྐྱར་རྒྱལ་ཁ་ཐོབ་པ་དེ་ལ་རྟེན་འབྲེལ་བྱས་འདུག་སྤྱི་འཐུས་ཚོགས་གཙོའི་གསུང་འཕྲིན་དུ་འཁོད་པ་ལྟར་ན། རྒྱ་ནག་གིས་ཐའེ་ཝན་དམངས་གཙོའི་ལམ་དུ་འགྲོ་རྒྱུར་འདོད་པ་མེད་ན་ཡང་། ཚའེ་ཡིན་ཝེན་ལ་ཐའེ་ཝན་གྱི་ལོ་རྒྱུས་ཁྲོད་འོས་ཤོག་མང་ཤོས་ཐོབ་སྟེ། སྲིད་འཛིན་ལ་བསྐྱར་དུ་འདེམས་ཐོན་བྱུང་བ་འདི་ནི་རྒྱ་ནག་གཞུང་གི་སྲིད་བྱུས་ལ་བརྡ་ལན་གསལ་བོ་ཞིག་སྤྲད་པ་རེད་ཅེས་གསུང་འཕྲིན་དུ་འཁོད་འདུག་ཡང་སྲིད་སྐྱོང་གིས་ཐེངས་འདིར་ལྕམ་ཚའེ་ཡིན་ཝེན་ལ་བསྐྱར་དུ་རྒྱལ་ཁ་ཐོབ་པར་རྟེན་འབྲེལ་གྱི་གསུང་འཕྲིན་བསྩལ་བའི་ནང་དུ། ཐའེ་ཝན་གཞུང་མང་གཉིས་ཀྱིས་བོད་མི་དང་བོད་དོན་ཐོག་ལ་ཁ་ཞེ་གཉིས་མེད་ཀྱི་སྒོ་ནས་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་འདུག་ཁ་སང་ཧོང་ཀོང་དུ་མི་མང་བརྒྱ་ཕྲག་མང་པོ་མཉམ་དུ་འཛོམས་ནས་ཧོང་ཀོང་གི་དམངས་གཙོའི་ལས་འགུལ་བ་ལ་རྒྱབ་སྐྱོར་གྱི་ཁྲོམ་སྐོར་བྱས་ཏེ། ངོ་རྒོལ་བ་རྣམས་ཀྱིས་ཧོང་ཀོང་གི་གཞུང་དང་མི་མང་གཉིས་ལ་གུང་ཁྲན་ཏང་གི་ཁ་གཏད་དུ་ལངས་རྒྱུར་འབོད་སྐུལ་བྱས་འདུག་ཐེངས་འདིར་ངོ་རྒོལ་གོ་སྒྲིག་པ་ཚོས་བཤད་པ་ཡིན་ན། ང་ཚོས་2020ལོའི་ནང་གི་ཧོང་ཀོང་གི་ཁྲིམས་བཟོ་བ་རྣམས་ཧོང་ཀོང་མི་མང་རེ་རེས་འོས་ཤོག་འཕེན་པའི་ཐོབ་ཐང་ཡོད་པའི་དམངས་གཙོའི་འོས་བསྡུ་ཞིག་བྱུང་རྒྱུར་ཧོང་ཀོང་གཞུང་གིས་རྒྱབ་སྐྱོར་བྱེད་པར་འབོད་སྐུལ་བྱེད་བཞིན་ཡོད། གལ་ཏེ་ཧོང་ཀོང་གཞུང་གིས་ང་ཚོའི་དགོས་འདུན་ལ་ཡ་ལན་མ་སྤྲད་ཚེ། ང་ཚོས་རྒྱལ་སྤྱིའི་སྤྱི་ཚོགས་ལ་རེ་སྐུལ་བྱས་ཏེ། ཧོང་ཀོང་ལ་དཔལ་འབྱོར་ཉེས་ཆད་གཅོད་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་བཤད་འདུག If the government refused to answer this demand, we will ask the international society to post sanctions to the Hong Kong Communist government. ཡུ་ཁི་རན་གྱི་གནམ་གྲུ་ཞིག་ས་ལ་ལྷུང་བའི་བརྡབ་སྐྱོན་བྱུང་ཡོད་པ་དེ་ནི། ཨི་རན་གྱི་དམག་མིས་འཕུར་མདའ་བརྒྱབ་ནས་གཏོར་རྒོལ་བྱས་པ་ཡིན་པ་ཨི་རན་དམག་མིས་ཁས་ལེན་བྱས་འདུག་ཨི་རན་གཞུང་གིས་ནོར་འཁྲུལ་དེ་ངོས་ལེན་བྱས་པའི་རྗེས་སུ། མི་མང་གི་ནང་དུ་གཞུང་ལ་ངོ་རྒོལ་ཤུགས་ཆེན་པོ་བྱུང་བཞིན་པ་རེད། ཡུ་ཁི་རན་གྱི་གནམ་གྲུ་དེའི་ནང་གི་མི་མང་ཆེ་བ་ཁ་ན་ཌ་རུ་གནས་སྡོད་བྱེད་བཞིན་པའི་ཨི་རན་གྱི་མི་ཡིན་པས། ཨི་རན་མི་མང་ཁྲོད་དུ་ཁོང་ཁྲོ་ཆེན་པོ་ལངས་ནས། གཞུང་གི་འགོ་ཁྲིད་ཚོ་སྐྱག་རྫུན་བཤད་མཁན་དང་སྲིད་དབང་སྒེར་གཅོད་བྱེད་མཁན་རེད་ཟེར་ནས་ངོ་རྒོལ་བྱས་འདུག་རྒྱ་ནག་གཞུང་གིས་བྱང་གི་དགོན་ཆེན་བཞིའི་ཡ་གྱལ་དགོན་ལུང་དུ་ལྟ་བཤལ་བརྙན་མིག་མང་པོ་བཙུགས་ཏེ། དགེ་འདུན་པ་དང་མཆོད་མཇལ་བ་རྣམས་ལ་ལྟ་རྟོག་ནན་པོ་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག་བོད་ཀྱི་དུས་བབ་ཁང་གིས་གནས་ཚུལ་སྤེལ་བའི་ནང་དུ། ཁ་སང་ཕྱི་ཚེས་12ཉིན། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་སྐོར་གྱི་དྲ་རྒྱ་Beit Ventures གྱི་གནས་ཚུལ་ལུང་འདྲེན་བྱས་པ་ལྟར་ན། རྒྱ་ནག་གཞུང་གིས་བྱང་གི་དགོན་ཆེན་བཞིའི་ཡ་གྱལ་དགོན་ལུང་དགོན་པའི་ནང་དུ་ལྟ་སྲུང་བརྙན་མིག་200ལྷག་བཙུགས་ཏེ། དགོན་པ་དང་མང་ཚོགས་ལ་ལྟ་རྟོག་ནན་པོ་བྱེད་བཞིན་ཡོད་པའི་གནས་ཚུལ་འཁོད་ཡོད་པ་རེད། ཨི་རག་གི་ནང་དུ་ད་དུང་ཡང་ངོ་རྒོལ་མཚམས་མ་ཆད་པར་གཟའ་སྤེན་པའི་ཉིན་མོ་ཉེན་རྟོག་པ་དང་ངོ་རྒོལ་བ་གདོང་ཐུག་ཤོར་ནས་མི་དྲུག་ལ་རྨས་སྐྱོན་ཚབས་ཆེན་བྱུང་ཡོད་པའི་གནས་ཚུལ་ཐོན་འདུག་ད་ལྟ་ངོ་རྒོལ་ཁྲོད་དུ་རྨས་སྐྱོན་ཕོག་ཡོད་པའི་རྨས་མ་རྣམས་སྨན་ཁང་དུ་སྨན་བཅོས་བྱེད་བཞིན་པ་རེད། ངོ་རྒོལ་བ་འདི་དག་གིས་ཨ་རི་དང་ཨི་རན་གཉིས་ཀྱིས་ཨི་རག་གི་ནང་དུ་ཤུགས་རྐྱེན་ཐེབས་བཞིན་པར་འདོད་པ་མེད་པའི་རྣམ་འགྱུར་ཤུགས་ཆེན་པོ་སྟོན་བཞིན་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།